ད་དེ་རིང་ང་ཚོ་ལུ་ཛན་འཁྱམ་ག་སླེབས་ཡིན་པ་སྤུན་ཀྱག་རྣམས་འདུག་ལ། ད་ལུ་ཛན་ད་ལྟ་འདི་ལུ་ཨན་ནས་པ། འོ་འདིར་སླེབས་ཡིན། ང་ཚོ་སླེབས། ད་སྒྲུང་ཞིག་ཀློག་དང་ཁ་བྲིས། ད་ང་འདི་སྔས་མ་ཐེངས་མ་གཅིག་སླེབས་ཚར་ཡིན་པ། ད་འདི་སེམས་ཅན་འདི་ངས་གོ་ན་འོ་འདྲ་ལབ་ཀྱི་འདུག་རྒྱ་སྒོ་འདི་ལ་ཁོ་ཡི་སྐྱོབ་རེད་ས། འོ་འདི་གི་ཡ། ཨ་ནི་འོ་འདི་གི་ར་ཨ་ནི་ཁོ་གི་དྲི་བསུང་ར་དེ་འདྲ་བཟོས་རེད་ལབ་ཤི་འདུག་ད་ང་རང་གོ་སུ་རུ་ད། ད་ང་ཚོ་འདིར་སླེབས་ཡིན་པ། དེ་རིང་ང་ཚོ་ལུ་ཛན་ལ་སླེབས་ཡིན། འཁྱམ་པ་དེ་སེམས་ཅན་འདི་ད། ཁོ་གི་རྒྱ་སྒོ་ལ་སྐྱོབ་རེད་ས། ཨ་ནི་རྒྱ་སྒོ་འདི་ཁོ་ཤི་ཡིན་ཟེར་ཕ་གི་གཅིག་གཏོང་དེ། ཁོ་འདི་བཙུགས་ཏེ། རྡོག་རྡོག་ཞིག་ད་འདི་བཙུགས་རེད་ས་ཁོ་ལ། ཨ་ཁོ་གྲོངས་འདུག་རྒྱ་སྒོ་དེ་འདྲ་ལ། ཨ་ནི་རྒྱ་སྒོ་དེ་དྲི་བསུང་ནས་དེ་འདྲ་བཟོས་རེད་ལབ་ཤི་འདུག་ད་ཧང་མེད་དེ་ཡང་དབུ་ནེག་མེད། འདུག་འདུག་ཟེར་ཤ། འདི་མི་ལྟ་མཁན་མང་པོ་འདུག་སྟེ། ང་ཚོ་སྤུན་ཀྱག་ཚོ་ལམ་དུ་སླེབས་ཡོད། ང་ཚོ་དེ་ལ་སླེབས་ཡིན་པ། དེ་ལ་དེ་འདྲ་འགྲོ་ཞིག་འདུག་ར། ད་འདི་ཊི་ཀེ་ཊི་གཏོང་ན་ག་འདྲ་ཞིག་ལ་བ། མི་རྒན་པ་གཉིས་བྱེད་ར། ཨ་ནི་མི་ཤོག་ལམ་དུ་ཤོག་ལམ་དུ་ཤོག་མ་ལ་ཧ། ད་དེ་འདྲ་འགྲོ་ཞིག་རེད་ཤག་ད་ཐེངས་མ་ཐེངས་བྱུང་། ཨ་ནི་འགྲོ་ཞིག་འདུག་ར། ཨ་ནི་འགྲོ་ཞིག་འདུག་ད་དེར་ཊི་ཀེ་ཊི་གཏོང་ན་ར་ཨེ་འདྲ་འདུག་ད། འདི་ན་ལྟ་དང་འདི་ན་ལྟ་དང་ཡག་ཤོས་འདུག་སྟོན་དང་། ད་འདི་པུ་ར་ཛ་ཡར་སི་གང་པུ་ར་ཏུ་མུ་ཏ་ཡ་འདི་ཙམ། ཨ་མ་འདི་ལ་མ་དགའ་སོང་འདུག་ད་མ་དགའ་སོང་འདུག་ཨ་མ་ཞོ། འདི་རེད་པ་ཟལ་རེད། འོ་འདི་རེད་ད་པ་ཟལ། པ་ར་ཇོ་ཆུ། དེ་ཇོ་ཐང་ཤོས་དེ། དེ་དེ་ཞུ་དེ། ད་ལམ་ཀ་ཡིན་དེ་ཞུ། འདི་ལམ་ཀ་དེ་ལམ་ཀ་རེད་ཞུ་རེད་མ་ཞུ། ཡ་ལ་ས་མ་ཞུ་ལ་ས་མ་ཞུ་ད་ལམ་ཀ་ལྟ་འོ་ཞུ་ན་ལྟ་འོ་ཞུ་ད་སེ་བ། མ་ཞུ་ཁར་གི་འདུག་ད། དེ་ཞུ་དེ་ཞུ། ནམ་ཚོ་ཧོ་ནམ་ཚོ། ནམ་ཚོ་བུ་ཞུ། ཨ་ཞི་དུར་ཡག་པོ་ཁྱེད་མ་ཞི་དུར། ནམ་ཚོ་དེ། དེ་ད་དེ་ཤེར་གོ་ཞུ། དེ་བསམ་ད་ད་ནི་ཏེ་འོ་ལོ་ཞི་ན་སོ་ཞི། ཨ་མ་དེ་དེ་འགྲོ་བསམ་འདུག་ཨ་མ། ད་མི་ལྟ་ས་ལོག་འགྲོ་ཞི། འགྲོ་བསམ་འདུག་དེ་འགྲོ་ས་འདུག་འགྲོ་ས་ཡ་སྐྱོ་ཧ་གོ་འདུག་ད། ངས་སྡོང་པོ་མཐོང་འདུག་ད་གོ་རེད་ད། ཨ་མ་འདི་འདི་འདིར་བྱ་དེ། དེ་ནས་འགྲོ་ས་འདུག་ད་ཤོག་དེ་ནས་འགྲོ་ས་འདུག་ཨ་ནི། ད་ཕར་ཕར། ཕར་ད་འགྲོ་ད་ཕར་ཞིག་ཕར། ད་ཁོང་ཚོ་ཁྲིད་རེད་ཁོང་ཚོ་ཁྲིད་རེད་ཡག་པོ་བྱུང་ཞིག་ད། པར་སྙིང་རྗེ་པོ་དེ་འདུག་ད་འགྲོ་འགྲོ། ཡེ་ཤེས་ཡེ་ཤེས་ཁྱོད་རང་མ་འགྲོ་ཡེ་ཤེས། སྤུ་གུ་དེ་ཚོ་ག་ཤེར་གོ་ཤེར། ཨ་མ་ཀྱེ་དེ་དེ་ནས་མ་འགྲོ་ས་ཞེ་དེ། ང་ཚོ་ལམ་ཁ་གོ་བ་ཅིག་ད་སྙིང་རྗེ་བྲལ་འདི་ག་ཞིག་ཨོ་ཕར་ཁ་ལོ་འདི་ལ། ལམ་ཚོ། ད་དེ་རྨ་བྱ་སྙིང་རྗེ་རྨ་བྱ། ལམ་ཚོ། དེ་མི་པར་ཏག་ལེ་ད་གོ་དུ། ཨ་ལེ་ཤོ་ད་ཉི་མ་ནུ་ཁྲིད་དེ་ཤོག་ཚུར། ཨ་མ་ད་ཉི་མ་ནུ་ཡང་སང་སྒོ་རྒྱག་དེ་ལ། སྒོ་རྒྱག་ས་སྒོ་རྒྱག་གི་འདུག་གོ་ར་གོ་ར། རྒྱག་གི་འདུག་ད། ད་འགྲོ་འགྲོ་ཆུ་རུ་འགྲོ་ད་ང་ཚོ། ད་ང་ཚོ་ཡེ་ཤེས་ཁྲིད་འགྲོ་ད་ང་ཚོ། ད་དེ་ཤི་དེ་ཤི། སྙིང་རྗེ་དེ་ད་དེ་ད་ཡེ་ཤེས་མང་ལ་ད། ང་ཚོ་ར་མང་ལ་ད། ད་ད་ང་ཕེབས་དོ། སྐད་མ་སྐད་ད། ད་ང་ཚོ་དེ། ད་ཚར་སོང་། རྫོགས་ཤག་ད་རྫོགས་ཤག་དེ་ང་རེད། ད་དེ། སྐྱིད་པོ་བྱུང་སེ། དང་ཤོས་སྐྱིད་པོ་བྱུང་། དེ་འདྲ་འགྲོ་ཞིག་འདུག་ར་སྐྱོང་ལོ། ཡོད་ཡོད་ཡོད། 100%། ངས་ལ་ས་ཁྱོད་ཁྱོད་ཚོ་འདི་བྱ་ལས་ཁུ་ཁུ་ལ། ལ་ཡིན་མེད་ལ་ཡིན། བོ་སི་ཤ་ཁ་རུ། ད་ཉི་མ་འདི་དེ་ཙ་འདི་ཤ། རྫོགས་དུས། ཨོ་ཆུ་འགྲོ་ཚར་གི་འདུག་དེ། ཆུ་རུ་མི་སྐད་ཆ་བཤད་ཆུ་རེད་དོ་མི་སྐད་ད་ནག་པོ་སང་། རློན་པ་ཞིག་རྒྱུ་ད་དེ་ཟས་མཛེས། དེ་འདྲ་ཞིག་རུ་ཞིག་དེ། འགྲོ་འགྲོ། ཨ་མ་ཀྱེ་དེ་འདྲ་ཤེས་མ་མ་ལག་པ་སྤྲད། ག་མ་ག་ཨ་མ་ཏོ། ཁ་ནང་པོ་ནས་འགྲོ་དེ་ཡིན་མང་པོ་ཞིག་ཤེས། ཨོ་ཨོ། ཤི་ཀྱེ་མ་ཀྱེ་མ་ཀྱེ་མ་གཏོང་ཤུ། ཕ་ཆོས་འགྲོ་ས་འདུག་གས། ད་འདི་ལུ་ཛེན་ལ་རེད་ཤག་ཡོ། ད་ལྟ་ག་རེ་འདི་འདུག་ཨ། ཨ་མ་སྙིང་རྗེ་ད་འདི་ཁོ་འགྲོ་དེ་ཤག་ག་རེ་སྙིང་རྗེ་མོ་བཟོས་བཟོས་བཏང་ད་ད། ཨེན་མ་ཅག་དེ་ཚོ་འགྲོ། ད་རེ་ཤི་ཤི་ཤི། ཨ་མ་ཞི་བར་ཆུ། ད་དེ་ག་ཨེ་མ་ཆ་ཅི་དུས། ཝའོ། ཆོས་མ་ཡ་མར་ད་མ་ཁྱོད་ལྡབ་གིར་ད་འུ་ཅིག་ད། ཡ་ད་དེ་ནས་འགྲོ་ཡ་དེ་ཡ། ད་དེ་དྲག་པོ་ནང་འགྲོ་ཤི་ད་སྐས་འཛེག་ཟ་ཤི། ཡ་ཅིག་ཅིག་ཤི་དེ། ད་དེ་ལིཕ་ཏུ་ལིཕ། དེ་ན་ཤི། ཞེས་ཟེར། ཀིའུ་དེ། ད་ང་ཚོ་སྐས་འཛེག་ཟ་དེ། ཧེ་ལོ་ཝིན་འདིར་ཞི་ད་སོང་རྗེས། ལིཕ་སྡོད་འདུག་ལ་ལིཕ་སླེབས་མི་འདུག་ག་ཤི། གཏིང་ཟབ་པོ་འགྲོ་བ་རེད་ཤི་ལིཕ་སླེབས་མ་སོང་ང་ཚོ་གོ་བ་རྒྱག་འགྲོ་དེ། ཨོ་ཨོ། ཡ། དེ། Send a person message into space ཞེས་ཏེ། ད་ཁྱོད་རང་འདི་ག་རེ་མེ་སེ་ཇི་བཏང་རེད་ཤག་སི་པེ་སི་ལ། ག་རེ་ཡིག་བཏང་ཡ་མེ་སེ་ཇི། ཡང་གི། ཨུའི། ཡ་ད་འགྲོ། ཁྱོད་ཁྱོད་རང་ཉར་རྒྱུ། ཉར་རྒྱུ་ཉར་རྒྱུ། འགྲོ་འགྲོ། ད་འདི་འགྲོ་དོ་ཨ་མ་མང་ལ། དེ་པར་རྒྱག་ད་ཞི་དུ་འདི་དེ་ངས་པར་རྒྱག་ཇུ་ཏ་དང་ཁ་ཏིང་དང་ཨིར་ཕོན་དང་ཚང་མ་འདུག་ཇུ་ཏ་དེར་ཅི་ཞིག་ཨ་ནི་དེར་ཁོ་ཚེ་ཁ་པར་པ་ཟེར་ཏེ། ཁ་ཏིང་ག་ཅིག་ཡོད་ཁྱེད་ཚོ་དེ་རིགས་དེ་སྒྲུང་རེ་རེ་བྱེད་ཀ། ལོང་གི་འདོད་ཤོག་ཁ་ཅུ། ཅུ། ཆུ་ལ་འགོ་འདུག་རེད། བཀྲ་ཤིས་བདེ་ལེགས། མི་ཚང་མ་ལ་བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། སོ་ད་རིང་སྒང་སྒང་ལ་ཟ་འོ་ར། དེ་ལ་སྒང་སྒང་ལ་དེ་སྒང་མང་པོ་ཕེབས་འདུག་ར། དེ་ལ་ཤི། T'es prêt? Oui. T'es prêt? On y va. On y va. དོ་ད། ད། དང་ཤོས་འདི་འདུག་རེད། ཡག་པོ་འདུག་ཤོ། ད་ཤི་དོ་སྒང་ལ་འདུག་ད། སྒང་སྒང་ལ་བིའུ་མང་ཡག་པོ་དཔེ་འདུག་སྒང་སྒང་ལ་འདུག་དེ། ང་ཇེ་མ་ཇེ་སབ་སི་ཀ་རའིབ་དང་ལའིཀ་ཤེར་བྱེད་ཡ་ཤོག་ཤོག་ན་ད་སྟོན་གོ། དང་ཤོས་བིའུ་འདི། བིའུ་དང་ཤོས་འདི། ཝའོ། བིའུ། བིའུ་དང་ཤོས་འདི། ཡག་པོ་འདུག་བིའུ་དང་ཤོས་འདི། བིའུ་གཉིས་པ་འདི་ཡག་དྲག་འདུག་འདི་ཡག་འདུག་ཨ་མ། དེ་ཝའོ། ཨ་ཅག་པེ་ཏེ། ཨ་ཅག་པེ་ཏེ་འདི་འདུག་འདི་འདུག་ཨ་ལེ་ན་ཅི་ད་ད། ཡག་པོ་དཔེ་འདུག་དེ། ཨུଇ། པོ་དཔེ་འདུག་དེ་མ་རེད་ད། མོ་བས་ཚང་མ་བཅུ་ལ། ཤི་ན་ཙུ་པེ་འདུག་ད། ཕ་ལ་ནང་རེད་འདུག་ར། འདི་ལ་མི་འདི་འདུག་འདི་སྐོར་ཁང་པ་འཛིན་ངེས་ཀྱི། མི་ཉི་མ་ཁང་པ་འཛིན་གོ་ར་འདི་མཉམ་འཛིན་གོ་ར། ད་མི་ཐག་རིང་པོ་ནས་ཞུ་ངེས་དེ་འཛིན་གོ་ར་དེ་ཨིན་ཕྱིན། ཤེས་ག་ལ། ད་ཤོད་ད། ད་སྟོན་གོ། ཕེ་ལ་ཉི་མ་ར་ས་དེ་འོང་དེ་དེ་དེ། ཕེ་ལ་མཐོང་སེ། ཕེ་ལ་དེ། བ་ཏྲོ་འདུག་བ་ཏྲོ། མཐོང་ཡོད་དེ། དེ་དེ་དེ་ཕེ་ལ། བ་ཏྲོ་འདུག་ཨ། ཨོ། དེ་སོ་ད་ང་ལས་ཅི། ད་ད་ད། ཧ་ཅི། ད་ང་ལ་ཅི་ལ་ཅི་གུ་ལས། ད་མི་ཚང་མ་ད། ད་ང་ཚོ་གཞན་པ་ཞིག་འདུག་བའི། བའི། ད་ང་ཚོ་དེ། ད་གོམ་པ་རྒྱག་འདི། ད་གི་འཛག་འདུག་བ་ཁྱེད་འཛག་འཛག་ར་ད་བབ། ནང་ལོགས་ནས་འཛུལ་ཡིན་པ། ད་འགྲོ། ཨ་མ་ལག་པ་ཁྲིད་ད། ཨ་མ་ལག་པ་ཁྲིད་ད། ལག་པ་ཁྲིད་ད། ཨ་ཅག་རྣམས་ཨ་ཅག་ལག་པ་ཁྲིད། ཨ་ཅག་རྣམས། ཨོ་ཁེ་ཨོ་ཁེ། ད་འགྲོ། ད་དེ་ནས་འཛག་ར་དེ། ང་ཚོ་འདི་ན་ཨེ་འདྲ་འཛུལ་ན་ར་དྲག་པོ་ཨེ་འདྲ་འགྲོ་བཞིན་འཛུལ་ན་ར། ག་ལ་གོ་རེད། ཅིག་ལན་བརྗོད་ཨ་ཉི་མ། ད་འགྲོ་འགྲོ་འགྲོ། ང་ཚོ་འགྲོ། ད་ང་ཚང་མ་འགྲོ་དེ་ཡོད། ད་གི་དྲག་པོ་ནང་ལོགས་ནས་སླེབས་མ་ནང་ལོགས་འགྲོ་ས། ད་དེ་དོན་དུ་ཨ་ཕྱི་ལོགས་དོན་ལས། དེ་ནས་སླེབས་ནས་འགྲིག་འགྲིག་ཞེ་ར་ཡིན་ནའི་ང་ཚོ་ཕ་ནས་འོང་ནས་དེ། ད་དེ་གར་དུ་གཅིག་འདུས། འུག་པ་རེད་འུག་པ། ཨ་མ་དེ་ནང་ལོགས་རི་འགྲོ་ཞིག་ཤེལ་སྒོ་རི་འགྲོ་ཞིག་རི་འགྲོ་ཞིག་ནང་ལོགས། དེ་ལ་ཁ་བྲིས། མི་ཉི་མ་ཡིན་དེ་འདུག་ད་མ། ཞུ་མར། ཨོ་ཞུ་མར་རེད་ཞུ་མར། ཡིན་ནའི་འདི་ནང་ལོགས་གློག་གར་སྐྱོར་ཤག་ཡོད་མོ། ཞུ་མར་པར་མེད་ཞུ་མར་པར་ནོ་ནོ་ཞུ་མར་པར། ད་དེ་ཅིག་དེ་རེ་ཞུ་ཞུ་རོ་དེ། ད་རྒྱ་གར་ཐུག་སེ་ཡོད་ག་ཡ་ཞོ་རྒྱ་གར་ཐུག་ར། ད་དེ་ནས་དེ་ཆུ་འགྲོ་སོ་དེ་དེ་ཆུ། དེ་འགྲོ་སོ་དེ་ཆུ་ཆུ། དེ་ནས་ཆུ་འགྲོ། ད་དེ་བབས་སར་དེ། ད་དེ་ཁ་ཤ། དེ་འགྲོ། དེ་ག་རེ་ནང་ངན་ཚོ་ཧ་མ་སི། ད་དེ་འདྲ་མགྱོགས་མགྱོགས་ཟེར་ད་མགྱོགས་ཡབ་ཕྱིར་ད། ད་སྐས་འཛེག་བབས་ཤིག་ཁ་ཅིག་ཏུ། ད་དེ་ན་དྲག་པོ་ཨ་ར་ར། འདི་རེད་བཞག་མ། All in theory. འདིར་ཅི་ཞིག་ད་ཅིག་བཟོས་བཞག་ཡོད་དེ་འདྲ་མི་འདྲ་བཟོས་དང་། ཨོ་འདི་འདི་འདི་བུ་ཡི་དང་། འདི་ཆུ་འདི་འདི། ཤོག་འདི་འདི་འདི་ཤོག་མ། འདི་མ་འདི་འདི་ཤོག་ད་ང་ཚོ་འདི་འགྲོ་དུས། ད་འདི། འདི་སུ་ཞིག་ད། ད་འདི་ལས་འགྲོ་འདུག་क्या बोलती तू? ए, क्या मैं बोलूं? सुन, सुना, आदित्य खंडाला, क्या करूं? आगे मैं खंडाला। ཡ་ད་དེ་སྙིང་རྗེ། ནམ་ཚོད་ཁྲིད་ངེས་ད་ཞི་དུལ་རེད། ཞི་དུལ་ཨ་མ་རོགས་པ་དཔེ་ཡག་པོ་བྱེད་ད་དེ། ཡ་ཤོད། ཝེ་ཝེ་ཝེ། ཤོད་ཨ་མ་ཤོད། ཨ་མ་ཁྲིད། ཤོད་ཨ་མ་ཤོད་ཨ་མ། ཡ་ཡ་ཡ་ཨ་མ་ཡ་ཡ་ཡ། ནམ་ཚོ། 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 དེ་ལྟ་མ་མ་ལྟ་མ་མ་ལྟ་ཡ། ཡ། ཡ་ལེ། ཡ། ད་དེ་ལས། དེ་ལ་ཅིག་འདུག་ལ། ད་ཁ་མོ་སྐྱིད་པོ་བྱུང་སོང་དེ་རིང་། ད་སྦོ་པོ་ར་གང་པོ་འདུག་ཙ་ཡི། སྐྱིད་པོ་བྱུང་སོང་ལེ། ཞི་དུལ་དེ། ཞི་དུལ་མི་ཆུང་གི་ལེ་ཤག་མི་ཆུང་ཏིག་ལེ། གཏམ་ནི་ད་ལ། ད་ང་དེ་ད་མི་ཆུང་ཏིག་ལེ་ཆགས། མི་ཆུང་ཏིག་ལེ་ཆགས་ན། ད་ཡི་ང་ཆུང་ངུ་ད་མོ། ད་ཤོག་པ་ཞིག་མ་འདུག་ད་འགྲོ། ད་ཉི་མ་ད། ཉི་མ་མི་ཆུང་ཏིག་ལེ་ཆགས་སོང་། ད་འགྲོ། ད་ཤོག་ད་སི་ད། ཏིས་པ་སི་ད་སི་ད་ད། མི་ཆུང་ཏིག་ལེ་ཆགས་སོང་། དེ་མགོ་ཆུང་ངུ་ཞིག་འདུག་ད་མ། འགྲོ་ད་འགྲོ། ད་ཤོག་ནམ་ཚོ་ཤོག་ཨ་ནེ། ནམ་ཚོ་ཕ་ཞིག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 ་ཏིང་ཚོང་ཕ་ཞིག་ནམ་ཚོ་དེ། ནམ་ཚོ། ནམ་ཚོ་རི་ཆགས་ཤིག་ང་ད་ད་ནམ་ཚོ་ཆགས་ཤིག་ཨ་མ་ཨ་འདི་ལ། འདི་རིང་པོ་མཐོང་སྟེ། འདི་རིང་པོ་མཐོང་སྟེ་ར། འདི་ཐུང་ཐུང་ཞིག་ར། ད་འདི་ཤེ་འདི་ཤེར་སྒོ་ཧར་ཤ། འདི་ཤེར་སྒོ་སྒོ་སྒོ། མགོ་ཆུང་པོ་དང་གཟུགས་པོ་ཆུང་ཆུང་། མགོ་ཆུང་པོ་དང་ཤེར་ཆུང་ཞིག་སྟེ། ཤེར་སྒོ་པར་མ་འདྲ་བ་འདུག་ད་འདི་ཤེར་སྒོ་ཧར་ཤ། ཨ་ལེ། ད་འགྲོ། འདི། ད་ང་ཚོ་ཁྱམས་ཚ་ཡིན་པ་འདི་པུ་ར་ཁྱམས་ཚ་ཡིན། ད་འདི་ལ་སི་ད་ང་ཚོ་འདི་ནས་འགྲོ་འདུག་ལེ་འདུག་འདི་ནས་ཨིན་ཌི་སི་ལེ་ཤ་ར། ད་འགྲོ་འདུག་འདི་ནས་འགྲོ་ཡ་ཤ། ཕ་ནི་ནི་འགྲོ་ནས་འགྲོ་འགྲིག་གོ་དེ་འགྲོ་ས་ཨིན་ཌི་སི་ལེ་འགྲོ་ད། ད་འདི་ནས་ང་ཚོ་ཕ་ནི་ལེ་ཡིན་པ་དེ་ད་འདི་ནས་ལོག་འགྲོ་ཡ་ཡིན་འདི། ད་ང་ཚོ་ཁྱམས་ཚ་ཡིན། འདི་རྡོ་འགྲོ་ཞིག་འདུག་ད་འདི་ག་རེ་ཡིན་ཧ་གོ་མེད། སྙིང་རྗེ་མོ་འདུག་ད། འདི་ཟམ་པ་ཁྲོམ། ཉི་མ་འདི་གར་ཆི་བའི་བར་ལ་འདི་ལྕགས་སྒྲོག་འདི་ཤེས། གར་ཆི་མི་ནོ་ཤི། ཧའི་བཱའི་བཱའི། ད་འདི་རེད། འདི་ག་ཅིག་གི་འདི་འདུག་ག་རེ། མེབ་འདུག་ཨེ་འདྲ་ཞིག་སྟེ། འདི་འདུག་མེབ། འདི་ག་ཅིག་མེབ་ཞིག་འདུག་ཨེ་འདྲ་ཞིག་ད་ལྟ་འདི་མཐོང་འདི་ཞིག་འདུག་མཐོང་ཡ་མི་འདུག་འདི་ང་ཚོ་མཐོང་ཡ་མི་འདུག་འདི་མི་འདུག་ལ། གཞན་པ་ཚང་མ་འགྲོ་ས་ཡིན་ལ། ད་ང་ཚོ་འཁྱམས་འཁྱམས་འཁྱམས་ཙམ་པ་ད། ད་སྤུ་གུ་གྲོད་ཁོག་ལྟོགས་འདུག་ལགས་སོ། ད་ང་ཚོ་འདི་པག་ཅིག་འཚོལ་དེ་ཡོད། པག་ཅིག་ད་ལམ་ཁ་འགྲོ་དེ་པག་འཚོལ། པག་ཕེ་འདུག་ད་འོ་དེ་ལ་ཁ་ལག་ཟ། ད་ང་ཚོ་ཁ་ལག་ཁྱེར་ར་ཕེ་ལ་ཁ་ལག་ཟ། སྤུ་གུ་འདི་ཕེ་གི་ད་འོ་དེ་ང་ཚོ་ཁ་ལག་ཟ། ཨ་ནི་ལོས་ཤིག་དེ་སྟེ་ཨ་ནི་ཇུ་ལ་སྒོ་ནས་ཡང་འཁྱམ་ཡིན་པ། ད་འཁྱམ་ས་མ་སོ། འཁྱམ་ཁ་གཉིས་མ་ཞིག་བྲོས་རང་མ་ས་ད་ཞུ་ནི་རེད། ཡ་དེ་འདྲ་ཞིག་གར་གོ་གར་གོ། གར་གོ་ལེ། ཁོ་གདོང་པ་ད་ཐང་ཆད་དེ་ཞུ། གར་གོ་པི་ཛ་གོ། ཡ་ཁོ་པི་ཛ་མོ་ཟ་ད་ཉོ་ཡ་མེད། ག་རེ། ཡ་ཡ་ཨོ་ཁེ། གར་གོ་མོག་མོག་གོ་པི་ཛ་གོ། ད་འགྲོ་དེ་ཡོང་དུས། ཡ་ད་ང་ཚོ་ཁ་ལག་ཟ་དེ་ཡོད། ད་ད་གོ་དེ། ད་ང་ཚོ་སྤུན་ཀྱག་པོར་འཛོམས་དེ་ཡོད་ཁ་ལག་ད་ད་ཨ་མ་ཉེ་ཕོ་པེ་ཨོ་ས་སྟེ་ད་ད་སྙིང་རྗེ་དེ་རེད། ད་དེ་ཁ་ལག་ཟ་དེ་བི་རི་ཡ་ནི་ཆབ་ཆ་ཀོག་ཚང་མ་ཁྱེར་ལེ་སྟེ་ད་ང་ཚོ། ད་ང་ཚོ་ཁ་ལག་ཟ་ཡིན། ཁ་ལག་དཔེ་ཞིམ་པོ་སུ། ཝི་ཌིའོ་ད་ལྟ་ཞུ་རྒྱ་ཡིན་པ་དྲན་པ་བརྗེད་ཤིག་རྒྱ་ཡོད། ཡ་ད་ང་ཚོ་ལུ་ཛན་སླེབས་པ། ད་ལུ་ཛན་ང་ཚོ་གྲུ་གཟིངས་ནང་འགྲོ་ཡ་ཡིན། གྲུ་གཟིངས་འདི་རེད། འདི་ནང་འགྲོ་ཡ་རེད་ལ་ཡིན། ད་ལྟ་ལན་འགྲིག་དེ་ཡོད་ང་ཚོ། ལན་འགྲིག་དེ་ཡོད། འདི། ང་ཚོ་ལན་འགྲིག་དེ་ཡོད། གྲུ་གཟིངས་ནང་འགྲོ་ཡ་རེད། ད་གང་ང་འགྲོ། ཁོ་ཚོ་གང་ང་འགྲོ། སུ། ད་འགྲོ་སོང་ཏྲེན། ཨོ་འདི་རེད། ཡ་ད་འགྲོ་སོང་ང་ཚོ། ཨོ་ལ་ལ་ལ། གནམ་གཤིས་སྐྱིད་པ། འདི་བསྡད་ས་སྒང་ལ་བི་འདུག་ཡག་ག་ཅིག་ལ་ཡ། ང་ཚོ་སྒང་ལ་འགྲོ་མ་ས། སྒང་ལ་བསྡད་ས་ཡག་འདུག་སྒང་ལ་བི་འདུག་སྒང་ལ་མི་འདུག་ཨ་མ། ཨ། སྒང་ཟིན། སྒང་ཡོད་མ་རེད་འདི་ག་འདི་སྒང་རེད། སྒང་ཡོད་རེད། འདི་བི་ཛི་ནེ་སི་ཀི་ལ་སི་རེད་སྒང་ལ། ཨོ་ཁེ། སྒང་ལ་བི་ཛི་ནེ་སི་ཀི་ལ་སི་རེད་ལ་སོ། ད་དེ། ང་ཚོ་སྐད་ཆ་ལབ་ཀྱི་འདུག་ལ་ཡིན། ཨུ་ལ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 ་སྐྱོ་ལ། ད་དེ། ད་དེ་ལུ་ཙན་རེད། ཁ་སང་ང་ཚོ་དེ་ཛུ་རིག་ལ་འགྲོ་ཡིན་པ། ཡིན་ནི་དེ་ཡང་ཅིག་ཁྱད་དགོས་པ། ལུ་ཙན་དེ་ཁྱད་འདུག་ར། ཛུ་རིག་དེ་གོང་ཆེ་འདུག་ལུ་ཙན་དེ་ཁྱད་འདུག་ར། ཛུ་རིག་གོང་ཆེ་འདུག་ད། ཛུ་རིག་ང་ཚོ་སྤུ་གུ་པར་པེ་ཤ་སྤྲད་མ་རེད། དེ་ལ་ར་སྤུ་གུ་ལ་པེ་ཤ་སྤྲད་འོང་དུ་ཧྥི་རི་རེད་ཤག་ར། པེ་ཤ་སྤྲད་འོང་མིན་ཧབ་ཏག་ཡོད་ན་ར། ད་ཡང་ཉེ་རང་ཊི་ཀེ་ཊི་གཏོང་ན་ར་འོ་དེ་ཧྥི་རི་རེད་ཤག་ཨ་ནི་ཨ་ཅག་ང་ཡི་པེ་ཤ་སྤྲད་རེད། ད་དེ་ང་ཚོ་འགྲོ་དུས་ལ་ཡིན། གནམ་གཤིས་སྐྱིད་བྲལ། ཨ་མ་མ་གནམ་གཤིས་སྐྱིད་བ་ལ་ཨ། ད་ལྟ་ཤེས་དེ་མི་ཚང་མ་ད་ད་རིང་ང་ཚོ་བོར་འདུག་དེ་ཡོ། གང་དེ་སྙིང་རྗེ་མོ་འདུག་མིག་ལྟ་ད། Wow, so beautiful. མི་གཅིག་ཀྱང་ཙམ་ཡོད། སི་པེ་ཤལ། ང་ཚོ་ཕེ་མི་ལི་ཚང་མ་ཡོད། མིང་སུ་གང་ཡིན་པས། བུ་མོ། ད་སྟོན་ངན་ཅིག་འོ་ཆེ་འོ། ག་འདི་སྙིང་རྗེ་མོ། ཨ་བྱེད་ཀྱི། དེ་ད་དེ་ད། ད་ཆུ་ལོ། ཆུ་ལོ་ཞིག་ཏོག་དེ་ཁ་ཏོ་དེ་དུ་དེ། ད་འོ་དེ་ད་མ་ལ་ཅིག་གཏོང་ངོ་། ཆེ། གཏོང་ངོ་། འདི་ཡུ་ནི་ཡུ་འདི། ད་ཅིག་ད་འདི་འདི། ཅིག་ད་འདི་འདི། འདི་ཅར་འདི་འདི་ཀོ་ཧྥི་ཉོ་ས་འདུག་ཀོ་ཧྥི་དང་པེབ་སི་ཚང་མ། ད། མ་ལ་ཨིན་དེ་ཅིག་འདུག་ཡོ། ང་ཚོ་སྐྱིད་པོ་སྐྱིད་པོ་འདུག་འདུག་ཨིན་དེ་གཅིག་པ་རེད་ས་མི་སུ་ཡང་མི་འདུག View, wow, it's beautiful. ད་ད་རིང་ཡིན་གཏོང་ཆུ་དང་ཡིན་ཤམ་འདི་འདུག་ད་ཆུ་ལོ་ཅིག་གཏོང་ཡོ། ནེམ་ས་ཨིན་དེ་ཅིག་འདུག་དེ་མི་སུ་ཡང་མི་འདུག་ལ་ན་མི་སུ་ཡང་ཨ་ད་སི་ཅུ་ཀོ་དེ། ད། ད་ཡེ་ཤེས་ལས་ཟེར། ཡེ་ཤེས་བུ། ང་ཚོ་སྐྱིད་ཤ་འདུག་དེ། ཝུ་ཧུ། སྙིང་རྗེ་བ་ལ། ད་ང་ཚོ་ཚང་མ་སྐྱིད་ཤ་ཅིག་རེད་པ། ཡུ་ཡུ་འདི་འཇུ། ཅེས་ག་དེ་དང་ཚོ། ཤོ། ད་སྒོ་ཅིག་ནོ། སྒོ་ཕེ། དེ་ཅིག་ནས་མུ་འཇོག་སོང་ང་ཅིག་ཟེར་ཏེ། ད་ང་ཚོ་སྒོ་ཕེ་དུས་སྒོ་ཕེ་ད། སྒོ་ཕེ་ས་ཡིན་དེ་ཅིག་འདུག་དེ། ཨ་མི་གཅིག་རང་གཅིག་མི་གཅིག་རང་གཅིག་ཝ་ཆུ་དུ་ཆུ། ད་ང་ཚོ་འདི་ལ་དེ་The Kirchhof-Bongen-Stone་གོ། འདི་མིང་། Kirchhof-Bongen-Stone། ཆུ་ཚོད་17་དང་སྐར་མ་32། ཆུ་ཚོད་1་གཅིག་པུ་དེ་ཆུ་ཚོད་1། ད་ཕ་ལ་ལེ་ལ། ཕ་ལ་རེ་ཡོ། ཁོ་ཚོ་གི་དེ་དགུན་གཅིག་ཆ་ཆེ་ནི་ཡིན། མི་མཚམས་མཚམས་བབས་ཀྱི་འདུག་ཕ་ལ། ཕ་མི་བསྡད་རྒྱུ། བི་ཟི་ཊི་བྱེད་ག་ལེ་རྒྱུ། ད་ང་ཚོ་ཏིས། ཝའོ། ཨ་ཁོ་ཚོ་དེ། དེ་དེ་ཏིས་སོང་གི་འདུག་དེ། ཀོ་ཧྥེ་དང་ཚང་མ། ང་ཚོ་ཤེས་ཐབས། བའི་ལ་ལུ་ལུ་བའི་ལ། ག་འདྲ་སྙིང་རྗེ་མོ་འདུག་ད། ཝའོ་ཝི་ན། སུའི་སི་སུའི་སི་སྙིང་རྗེ། ཝུ་ཧུ། ཊྲེན་ཕར་འགྲོ་དེ་འདུག་བའི་ལ། ཏུ་ཏུ་བའི་ལ། Bye. Thank you so much. ཊྲེན་རྫིག་པོ་ཞིག་འདུག་ད། ད་ང་འདི་གང་འཛེགས་བསྡད་འདུག་ར། དེ་ག་ད་ང་ཚོ་ཊྲེན་ལ་ར་བོ་ཊ་ཊྲེན་ལ་དེ་ཞིག་ག་རེ། གྲུ་གཟིངས་ཚུར་ཞིག་སྒུག་དགོས་འདུག་ར། ཨ་ང་འདི་ག་འཛེགས་བསྡད་འདུག་ར། དེ་ལ་ཤིང་སྡོང་འདུག་ཤིང་སྡོང་མང་པོ་སྐྱེས་ཤག་ར། ངས་སྟོན་ལོ། འདི་ན་འགྲོ་ཆོག་ད་མེད་ས་རེད། དེ་ད། ཨེ་པོལ་དེ་ནས་ཀྱི་ཤིང་ཅིག་ལ། དེ་ད་ད། མཐོང་དེ་ཤིང་སྡོང་། དེ་པུ་ར་ཤིང་སྡོང་ཞིག་དེ། ཤི། ཁྱོད་ཤི་འདུག་ཤི། ཁྱེད་ཚང་གི། དེ། དེ་པུ་ར་ཤིང་སྡོང་ཞིག་དེ། མཐོང་དེ། ས་ཆ་དེ་ལ་ཁྱིམ་ཐོག་ག་ལ། དེ་པུ་ར་ཤིང་ཏོག་རེད། དེ་ཨེ་པོལ་རེད་དེ། པུ་ར་སྐྱེ་བཞིན་འདུག་དེ་གང་ཛ་ག་གླིང་གླིང་འགྲོ་དེ་རེད་ད། ད་ང་ཚོ་རོགས་དྲན་སོང་། དམག་མི་ལ་རོགས་ལ་མི་འདྲེ་ཟོ། དེ་ཁྱིམ་ཐོག་ག་རེད་ད། ཤིང་ཏོག་དེ་འདྲ་སྐྱེ་ཤག་དེ་གང་ཞིག་ཨེ་པོལ་ཡིན་ས་རེད། ཧ་མ་སོང་། ད་ས་ཆ་དཔེ་ཁྱིམ་ཐོག་ད་དེ། ད་ད་ལྟ་འདི་འདུག་དེ། ང་ཚོ་ད་ལྟ་འདིར་སླེབས་ཡོད་ད་ར། དེ་ནས་ནི་འདི་འདྲའི་འགྲོ་གི་འདུག་དེ། འདི་འགྲོ་ན་ག་ཚོད་ཞིག་ལ་འོ་དེ་ནས་འདི་བར་དུ་སྐར་མ་2་ནས་སླེབས་ས། སྐར་མ་2་སླེབས་ཡར་ས་ར། འདི་ལ་སྒོར་མོ་50། ཧབ་བཏགས་ཡོད་ན་སྒོར་མོ་25་ར་ས། དེ་འདྲ་ཞིག་ར། འདི། འདི་རེད་ཤག་འདུག་བའི་བའི། འདི་ལ་ག་ལེ་འདུག་ད་གར་བཤད་ད་ལ་ཆུ་ཚོད་ཅིག་ཅ་པལ་ཅིག་ནས་བིར་ཀེན་སི་ཊོག་འགྲོ་ཞིག་དང་། བིར་ཀེན་སི་ཊོག་ཀེན་འགྲོ་ཞིག་འོ་འདི་ལ། འོ་འདི་འགྲོ་ཞིག་འདི་ལ། ད་ཕ་གི་འདི་འདུག་འདི་ལིཕ་ཞིག་འདུག་འདི་འགྲོ་ས་ཞིག་འདི་ཕ་གི་གམ་ཕ་གི་འདི་ལིཕ་ཕ་གི་བ་འགྲོ་ཞིག་ཨོ་ཌར་ཞིག་ཕ་གི། འོ་དེ་འདྲའི་ཅིག་སྐོར་ར་རྒྱག་ལི་གོ་ས་ར། གོམ་པ་རྒྱག་འདྲ་ཚོ་གསུམ་འགྲོ་གོ་ས། ཁྱི་མེད་ད་ང་ལ་ཁྱི་མེད་ད་ང་ལ་མེད་ད། ཨོ་ད་ཉང་ང་བེ་ཁྱི་ཨ། བའི་བའི་ལེ་ད་འདི་ལ། ད་ང་ཚོ་འགྲོ་འདོད་ཡོད། ཀེམ་ར་ཡག་པོ་ཡོད་ར། འདི་ཊེན་འདི་ལ་ར་ག་ཚོད་ཞིག་ལ་བ་ཡ་སྒོར་མོ་50། ཧོ་ཊེལ་བར་དུ་འགྲོ་ལ་ད་བས། ང་དེ་ཧོ་ཊེལ་ཞུ་བ། འདི་ལ་འགྲོ་ལ་སྒོར་མོ་50་རེད་ཤག་ཧབ་ཏ་བས་ན་སྒོར་མོ་25། ད་ལས་འགྲོ་འདུག་དེ་ལ། པེ་ར་མ་གོ་ཏིས་པ་ཞིག་ད། པེ་མཐོང་དེ་པེ། ད་རེ་པེ་གི་ལ་ནི་ཞིག་ཏོ། ཤ་ཏོ་ཤ་ཏོ། ཤ་ཏོ་མ་ཤ་ཏོ་མ་རེད། འདི་པེ་གི་ཁང་པ་འདི་འདི་ཟམ་པ་འདི་རེད། ཟམ་པ་འདི་བཟོས་འདུག་པེ་ཁང་པ་ཞིག་ཏོ། ད་ལས་འགྲོ་འདུག་ད་ང་ཚོ་ཚར་སོང་། འོ་དེ་ཚར་སོང་ད། ད་ང་ཚོ་ཚར་སོང་། འོ་དེ་ད་ཐོན་ད་ལུ་ཛན་ག་ཞིག་Bye bye. Thank you. Thank you. ཡ་ད་ང་ཚོ་སླེབས་ཚར་པ། Ready? Look at me. ད་ལས་སུ་དེ་གྲུ་གཟིངས་ད་ཅང་ཐུབ་པ་ཞིག་ད་ལུ་ཛན་གྲུ་གཟིངས་དཔེ་སྐྱིད་པོ་བྱུང་སོང་། ཡ་ད་ང་ཚོ་འདི་འགྲོ་འདོད་ག་རེ། འདི་ས་ཆ་མིང་ག་རེ་ཟེར་དྲན་པ་བརྗེད་ཤག་བིཆ། ལེག་རེད་ད། འདིར་རེད་དེ། ད་ལུ་ཛན་གྱི་འདི་ལ་ལེན་པ་ང་ཚོ། ཆང་འདི་ལ་ད། ད་འདི་ལེན་ལུ་ཛན་འདི་ལེན་ང་ཚོ་ཡོད། ཡ་ད་དེ། ད་ང་ཚོ་དེ་ལེན་པ་ལུ་ཛན་གྱི་ས་ཆ་དེ་ལེན། ད་དེ་རིང་ང་ཚོ་སྐྱིད་པོ་དཔེ་བྱུང་སོང་དེ། ད་དེ། སྐྱིད་པོ་དཔེ་བྱུང་སོང་དེ་ལ། ད་དེ་ལ་པར་ཞིག་ཡུ་ཊུབ་ཞིག་དེ་ད། དཔེ་སྐྲུན་གྱི་དེ་ཁྲིད་དེ་རེད། དཔེ་སྐྲུན་རྟེན་འབྲེལ་ཞིག་བཏང་ངེས་རེད། ཁྲིད་དེ་དེ། དེ་སོ་ད་དེ། ད་ང་ཚོ་དེ་ལས་ས་ཡིན། ད་དེ་ནང་དུ་འཛུལ་སྟབས་ཁར་ཁར་དུ་བཏང་ར། འདི། ད་འདི་ལེན་པ། ད་འདི་ནས་འགྲོ་རེད་ཤག་ད་འདི་ཕྱི་ལོགས་མི་འདུག་སྙིང་རྗེ་ཡ་ལ། དེ་ཡིན་ལ་ད། ད་འདི་འགྲོ་རེད་ཤག་དེ་མི་འདུག་ ད་ད་ལ་ཅི་ཁོང་ཚོ་པེ་ཁྲིད་ནས། ད་འགྲོ་དུས་ང་ཚོ། ད་ན་འགྲོ་དུས། ང་ཚོ་འགྲོ་དུས། འདི། ད་དེ་ང་ཚོ་བོཊ་ཕ་གི་ནང་འགྲོ། བོཊ་འདི་ནང་འགྲོ་མ་རེད་ན། བེ་འདི་རེད་བེ་རེད་བེ་རེད། འདི་རེད། དེ་འདི་ཤི། སྒང་ལ་མེད་ད་འདི་བ་དོ་བ་དོ་དེ་ང་ཚོ་སྒང་འདི་འགྲོ་མེད་ལྟ་ག་འགྲོ་མེད་སྒང་དོ། སྒང་ལ་མི་འདུག་ལ་མ། ད་ང་ཚོ་བི་རིཇ་སྒོ་མོ་བརྒལ་འགྲོ་འདོད་ཡོད། ག་རེ། ཨེམ་པ་པེ། ཨེམ་པ་པེ་རེད། སུ་རེད་ཨེམ་པ་པེ། ཁྱོད་རེད། ང་། ཀིའུ་དེ། སུ་དྲན་གྱི་འདུག་སུ་དྲན། ཨ་མ་དྲན། ཨ་མ་དྲན་ཟེར། ཨ་ཕ་དྲན་མ་ཟེར། ཨ་ཕ་དྲན་གྱི་འདུག་ཨ་ཕ་དྲན་གྱི་འདུག་ཨ་ཕ་ལ། ཨ་ཕ་ལྟ་དེ་ཤ། ཨ་ཕ་ལ། ཨ་ཕ་མགྱོགས་ལ་ཨ་ཕ་དེ་ལྟ་དེ་ཤ། ཨ་ཕ་ལྟ་དེ་ཤ། ཨ་ཕ་ལ་ག་ལ་གི། ཨ་ཕ། ག་ཅིག་ཨ་ཕ་ལ། ཨ་ཕ་ཤོད་ལ་མགྱོགས་པོ་ཤོད་ལ། ཨ་དེ་འགྲོ་དེ་ཡོད། ཝའི་ཞེ་བ་ལ། དེ་ཤོད་ད་ཆུ་ཆུ་ཤོད་ཤོད་ཅི་ད། ཚུར་ཤོད་ཚུར་ཤོད་ཨན་ཅི་ད། ཚུར་ཡོང་གི་ཡིན་ཅི་ད་མ། ད་ལབ་ད་ཤོད་ལབ། ད་ལ་ད། གནམ་གཤིས་དེ་རིང་ཏིས་གྲང་མོ་རུ་ཞིག་འདུག་ཡོ། Cloudy. གནམ་གཤིས་ཏིས་གྲང་མོ་རུ་ཞིག་འདུག Cloudy རེད། ད་རིང་། བོཊ་ནང་ད་ཏིས་འཁྱག་སོང་། ཐང་སུ་འགྲོ་དུས་ད་སླེབས་འགྲོ་འདུག་འདི། ད་རྫོགས་སོ། འདི་Monuments རེད། No, Monuments པེ་འདི་སེང་གེ་འདི་ལ་ལོ་ཡན་འདི་ལ་Monuments རེད། དེ་ལ་ལེགས་ལེགས། ཡ་ད་ལས་དེ་རྫོགས། ང་རང་ནི་ཤ། འདི་སྐད་གྲགས་ཚ་བོ་རེད་ཤི་ད། ཡ། ཡ་ད་ང་འདི་ལས་སུ། ད་ལས་སེ། ད་ཚ་སུ། ད་བུ་རེ། ད་རེ་ནི་ཕ་ནི་ལེར། ཕ་ནི་ནི་ལེ་ཕེ་གོ་ནི་ལེ་ཨེ་འདྲ་ཞིག་ལེན་པ། ད་ང་ཚོ་འདི་ལུ་ཟན་ལ་ད་ད་12་དོ་12་ཞོན་ནི་ཨ་ནི་གིཆ་ལ་ཞིག་འདུག་གིཆ་ལ་འདི་ལ་འགྲོ་འདོད་ཡོད། འདི་ག་གླིང་ག་འགྲོ་ཞིག་འདུག་འདི་ག་ལ་གང་གང་ཚེ་མཐོང་གི་རེད་ས། ད་ཅིག་ལྟ་ག་འགྲོ་ཡ་ཡིན། ཧེ་ངས་སྟོན་ག་འདུག་གི་ཆུ་གོ་ད་ད་ལྟ་ལུ་ཟན་ལ་ཡོད། ཨ་ཅག་ཁོང་ཚོ་ལོག་འགྲོ་ས། ཁོང་ཚོ་ཕར་འགྲོ་མེད་ས་ནི་ང་འགྲོ་ཤེས་ཡིན། ཡ་ད་ང་ཚོ་འདིར་སླེབས་སོང་། འདི་འདིར་ཤི། ཡ་དགོན་ད། Let's go. འདིར་ཤི་འདི། མི་འགྲོ་མགྱོགས་འགྲོ། ཀ་ད་ཀ་ཀ་མགྱོགས་ཀ། ཡ་འདིར་ཤི། ལིཕ་དེ་འདྲ་ཞིག་འདུག་འོ་འདི་ནང་འགྲོ་ཤི། ཨ་བེ་ཁོ་འདུག་བེ། ཨ་མ་བེ་ཁོ་འདུག་ཁྱོད་རང་བེ་ཁོ། པ། བེ་ཁོ་ད་ཁྱོད་ཤོག་བེ་ཡ་མ་ཁྱོད་རང་། ཆ་བེ་ལགས། ཨ་མ་བེ་ཁོ་འདུག Oh my God. བེ་ཁོ་འདུག་བེ། ཞི་ན་ཚང་མི་འདུག་ཡུ་ཞི་ན་ཚང་། ཐོང་པེ་ཞི་དུས་ལ་བར་ད། འདི་འགྲོ་དགོས་ཤག་དེ། ཉི་མ་ཤར་ཏོ་ཡིན་ན་འགྲོ་ས་ཡིན་པ་དེ་ཨ་མ། ཉི་མ་ཕར་འགྲོ་ས་ཡིན་པ་ལུང་ཟན་ལ་ཨ་ཅག་ལས། ག་འདྲི། ཕར་ལ། ཨེ་སི་ཀ་ལེ་ཡུ་མང་། ཨ་མ་དེ། རྒྱག་ཡོད་མ་རེད། ཨ་མ་རྒྱག་ཡོད་མ་དེ་ལ་ང་ཚོ་འགྲོ་དེ་ད། རྒྱག་ཡོད་མ་ད། Tu l'es fort. Tu l'es fort. Tu l'es fort. ང་རང་ག་ཡོད་ས། Tu l'es fort. T'as peur, regarde, regarde, t'as pas peur, t'as pas peur. མ་ག་འདི་བ་ལ་འདོད། T'as pas peur. C'est la porte. C'est pas. Voilà, toi aussi t'as peur. Moi aussi j'ai peur. Je rigole, j'ai pas peur. Je rigole, j'ai peur. འདིར་བཞག་ད་འགྲོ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 ། འགྲོ་འགྲོ་འགྲོ། ད་བ། ཡ་ཡ་ཨོ་ཁེ། ད་འོ་དེ། Grand tour རེད། ད་སྟོན་ར་བ་དེ་ག་འདྲ་ཞིག་འདུག Grand tour སོ་སོ་ལ་ལུས་ཟེར་ན་ད་ད་ད། ས་ཆ་འདི། C'est la plus grande hôtel du monde, hein. À part Dubaï, qui est encore plus grand que ça. མ་ཡོང་ཨ་ནི་ཚོ། འདི་རེད་ཤག་འདི། ས་ཆ་གི་མི་ཁ་འདྲ་འཇམ་ཐིང་རེད་ཤག་སྐྱིད་པོ་མི་འདུག་མཐོང་ཚུལ་དེ། ད་ལོག་འགྲོ་འདོད་ཡོད་དེ། གཞན་པ་དེ་སླེབས་བསྡད་འདུག་ཨ། ལོག་འདུག་མ་འགྲོ་འདུག་ལ་ཧང་གི་སར། ཞི་དུ་ཞི་དེ། ཞི་མི་འདུག་རྫོང་རུ་ཞི་དེ། ཞི་མི་འདུག་རྫོང་རུ། མ་འདི་འདི་བ་དེ་སླེབས་དེ་ཞི་དེ། གཞན་པ་དེ་སླེབས་དེ་ཞི། ཡ་ད་འདི་པེ་ཤ་སྤྲད་མི་འདུག་ད་འདིར་བཞག་རེད། འདི་ལས་སོ། ལས་འགྲོ་འདུག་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 ནམ་ཟོ། ནམ་ཟོ་ད་ལས་སོ། ལས་དང་ཚོ་དེ་ལ། འགྲོ་ད་དུ། ཡ་ད་ལས། ཧ་ཧ་ཧ་ཀིའུ་ཆུང་སེ། ཡ་བ་ཤོ། ད་ལས་སོ་ང་ཚོ། ང་ཚོ་ཊེན་རྒྱག་སོ་ལུ་ཟན་ནས། ཛུག་ལ་བབས་པ་རེད་མ་རེད་བ། ང་ཛུག་འདུག་གོ་ར། ཊེན་རྒྱག་སོ་དེ། ཊེན་རྒྱག་དེ། དེ་དེ་ག་དེ་དེ་དེ་ག་ཡ་རང་འདི་དོ་ཊོ་ལེ་ཊི་འདི་དོ། ནེམ་ད། འཛུལ་ནང་ལ་འཛུལ། ནང་ལ་འཛུལ་ད། ཨ་མ་སྐྱེ་ཚར་ལ་ཧ་རེ། ཤུ་ཡོ་ཤུ། དེ་ལས་ས། དེ་སའི་ལབ་དེ་ས་བཞག་ས་འདུག་ཡ་ད་དེ་སོ་ལེ། ད་འཛུལ་འཛུལ་རེད་དྲན། ལུ་ཟན་བཱའི་བཱའི་ལེར།